ཨོ་ཁེ། ད་ང་ཚོ་ད་ལྟ་འགྲོ་བསྡད་ཡོད་རོ། ཨ་ནི་ད་གནས་འདི་གཡས་གཡོན་གྱི་གནས་ག་རེ་ག་རེ་ཡོད་པ་བཅས་རོ། འདི་ངས་རྣམ་པ་ཚོ་འདི་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་སྟོན་དགོས་བསམ་སོང་རོ། ཨ་ནི་ང་ཚོ་སུ་ཇཱ་ཏ་ཀ་ཅིག་བྱས། དེ་ནས་ལོ་དྲུག་ཀ་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཡང་རི་སྒང་ལ་འཛེག་ས་ཅིག་ཡོད། ཤ་བ་འདི་བྱས། ཨ་ནི་སྒྲོལ་མ་ལྷ་ཁང་བྱས་རོ། ཨ་ནི་ཨ་སི་ཕུར་སྟོན་པའི་སྐུ། དེ་ཚོ་ཚང་མ་ཉི་མ་གཅིག་ནང་ལོགས་ལ་ཀ་བར་བྱེད་ཐུབ་ཡས་ག་ཅིག་རོ། སོ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ང་ཚོ་ཉི་མ་གཅིག་རིང་ག་ལ་འདི་ད་ལྟ་འདི་བུག་བྱས་བཞག་ཡོད། མོ་ཊ་འདི་རོ། ཨ་ནི་ཁོ་རང་གི་ཆ་ཚང་ཅིག་ཁྲིད་ཀྱི་རེད། ཨ་ནི་ཁྱོན་བསྡོམས་ང་ཚོ་ལ་ད་ལྟ་ལབ་ཡས་བྱས་ཡོད་ན་ཁོ་དང་པོ་སྒོར་མོ་1000་ལ། འདི་གི་རྗེས་ལ་ཁོ་རང་ཡར་མར་སྐད་ཆ་བཤད་ནས་སྒོར་མོ་600་ལ་འདུག་ཕྱིན་འགྲོ་ཡ་རེད་རོ། སོ་འོ་འདི་རེད་རྣམ་པ་ཚོ། ཨ་ནི་གནས་འདི་ཨ་ནི་ཉི་མ་གཅིག་གི་ནང་ལོགས་ལ་འདུག་ཕྱིན་ནས་ཀ་བར་བྱེད་ཐུབ་ཡས་ཀྱི་གནས་རེད། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་འགྲོ་བསྡད་ཡོད་དེ་ནི་མ། འདི་ང་ཚོ་བོ་ཌི་གཱར་ཌི། एक बॉडी गार्ड यहाँ है, एक बॉडी गार्ड यहाँ है। I run two bodyguard. नीचे यहाँ हम ऐसे घूमने जाएंगे ऊपर। वहाँ पे देखो बंदर है ना? आया, बहुत बहुत बार आ चुका मैं तो यहाँ। हम बंदर वाले दुनिया से ही आए। ये लंगूर। हम तो बंदर है। लंगूर है। खाता है, है। ད་དེ་ང་ཚོ་ཚང་མ་དེ། གློག་བརྙན་ཚང་མ་དེ་དེ་དོ། གློག་བརྙན་ཚང་མ་དེ་དེ་རེད་ད། लंगूर। इसको बोलते हैं लंगूर। इसका पूरा परिवार इधर में बैठे हैं। परिवार यहाँ बैठा है सब। ये सब परिवार बंदर तो है, हम भी बंदर तो है। हाँ, हम सब बंदर ही है। पहले बंदर तो, हाँ, बंदर से तो मनुष्य बने। बंदर से मनुष्य बन गया ना। उनको भी दो पैर दो, उनको भी दो हाथ है। ये जगह का नाम क्या बोलते हैं? इसका जगह का पंटी शावरी टापू। शावरी टापू। हाँ, इन्होंने बुद्ध भगवान 6 साल 6 महीना मेडिटेशन किए थे। मेडिटेशन किया ना? हाँ भैया। और? और फिर जब उसको बाल नखून बढ़ गए थे ना, हाँ। तो नीचे में शिवाजी चक ठूठू के पास कटाए थे। हाँ। जो आप लोग बाल नखून कटता है ना? हाँ, बाल नखून। वहीं पे। शावरी टापू बोलते हैं ना? पंटी शावरी टापू। मैंने शावरी टापू। हाँ। ऊपर में पांच स्तूप, चार स्तूप है ना? क्या है? एकदम ऊपर में चार स्तूप है। एकदम ऊपर में है चोटी पे। उधर में कौन नहीं आता अभी। हाँ, वो तो बहुत दूर है ना। हाँ, लिफ्ट लगेगा तो जाएगा। लिफ्ट लगेगा तो जाएगा। हाँ दीदी। नहीं, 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 आपको पैसे नहीं। नहीं, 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 नहीं। ठीक है। अभी से मैं ये करेगा तो बाद में क्या करेगा? आप लोग कहाँ से भैया? हम तो नेपाल। अच्छा, नेपाल से। हाँ। बहुत ज़्यादा दूर। हम तो ऐसे चढ़ते रहते हैं ना, हाँ, ये तो कुछ नहीं। पहाड़ बहुत, बहुत बड़ा। हम तो पूरा एवरेस्ट, एवरेस्ट पे चढ़ा है। अरे झूठ बोल रहा है, ये झूठ बोल रहा है। इससे भी ऊंचा ऊंचा होगा। हाँ। जैसे गुरपा हो गया। हाँ, गुरपा। गुरपा तो इससे खड़ा है। हाँ, गुरपा। गुरपा कितना दूर है यहाँ से? 30 किलोमीटर है। 30 किलोमीटर। हाँ, इतना नज़दीक है। बिल्डिंग किससे बना है? वो गवर्नमेंट सरकार के लिए। बिहार सरकार। अच्छा, ये बनने वाला है ना? ये बनेगा तो फिर ऊपर आएगा पूरा, है ना? ये वाला जाएगा, वो वाला है ना, उधर रुक जाएगा। हाँ। वो जाएगा टॉप पे। अच्छा, ད་དེ་ད་དེ་ཡག་ཅིག་ལ་དེ་བཟོས་རེད་ད། རྣམ་པ་ཚོ་གི་ལིང་འདུག་ཨ། དེ་ནི་ཡ་ཁ་ཐུག་फिर बाद में पैसा लेगा इसमें, है ना? लेगा, 250 ऐसा ही बोला है। 250। अच्छा। आना जाना करेगा कि सिर्फ जाना करेगा क्या? हाँ। ད་དེ་གི་ལིང་བཟོས་དང་བཟོས་བཞིན་པའི་སྒང་ལ་རེད་ཤག་རོ། འདི་ཡག་པོ་ཆགས་ཚར། ད་མཇུག་མ་རྒན་གོག་मार हो जाएगा। हाँ? वो जो कैरी लेके जाता है ना, हाँ, वो गायब। वो चल जाएगा फिर। उन लोगों उसका काम खत्म, है ना? लेकिन ज्यादा गिलिंग नहीं चलेगा। क्यों? भूटान, तिब्बत, ये सब पैदल जाता। हाँ। बोलता ना, हम गिलिंग पे नहीं जाएगा, पैदल जाएगा तो पाप धुलेगा। चल बस, रुलाएगा क्या? हाँ। नहीं, जैसे उम्र ज्यादा होता है ना। हाँ, वो सब बुजुर्ग थोड़ा रहता है। हाँ। उनके लिए ऐसे ही थोड़ा बुजुर्ग रहेगा, उन लोग तो जाना है। हाँ। उन लोग तो जाता है, लेकिन उन लोग भी कोई कोई एक बार बोल देता है ना, पैदल जाएगा, पैदल ही जाएगा, भले कुछ हो जाए। ད་དེ་ཧན་ཏེ་ཅིན་ཁྱེར་འགྲོ། ལགས་སོ། ད་ང་ཚོ་སྒང་ལ་ཤ་བ་རེ་དྲ་བོ་འདུག་གི་ལིང་བཟོས་དང་བཟོས་བཞིན་པ་སྒང་ལ་རེད། मतलब कि जैसे लैंग्वेज में दीदी, को, आशीष को। अरे गला बगल रंग डालिए जादव जी, लहंगा भीतर रंग ना डालिए। अरे गला बगल रंग डालिए जादव जी, लहंगा भीतर रंग ना डालिए। ये किसका गाना है? वो आशीष लाल यादव का। उसके लिए गाना है। एक बार आशीष लाल को कुछ बोलना चाहते हो? मेरे तरफ से आशीष लाल भैया को बहुत धन्यवाद, मेरे तरफ से प्रणाम, आशीर्वाद दे रहे हैं। उसको तो छोटा, हम उससे बहुत प्यार करते हैं, दिल में बसा के उसे आशीष लाल को रखते हैं। ये बड़ी अच्छी बात कही आप। अभी तक किसी उससे मिलने नहीं गए हैं हम। बाकी सोच रहे हैं जाएंगे, बड़ा हो गया, 4-5 साल के बाद उससे मिलने जाएंगे। टेंशन नहीं लेने का, अपुन है ना। जम्मू जिला में सोच रहा है मिलने के लिए। हाँ। आपका ख्वाब है? हाँ, मेरा ये आशीष लाल भैया बहुत अच्छे, उसको हम गाना सुनते हैं, बहुत अच्छा हमको लगता है गाना सुनने में। क्या बोला, नाम क्या बोला? मेरा नाम उसका गाने वाले का, आशीष। आशीष लाल यादव का। और ये आशीष लाल यादव आप देख रहे हो तो ये आपका फेवरेट है, तो आप एक बार लाइक और कमेंट कीजिए। सब्सक्राइब करिए आशीष लाल। हाँ, आशीष लाल भाई, वो कहाँ पर, कश्मीर पे है, जम्मू पे? नहीं, जम्मू नहीं, जम्मू जिला में, जिला बिहार जम्मू में है। बिहार में है? हाँ, जम्मू जिला में। अच्छा, वो मशहूर है? हाँ। यहाँ का मशहूर है? हाँ, गाना बहुत मशहूर है। उसका इंस्टाग्राम है ना? हाँ, वो देखो भैया, उसको भी पैसा का नहीं जरूरत, वो हमसे बहुत ज़्यादा गरीब था भैया। अच्छा, आपके जैसा फिर? हाँ। दीदी, पहले आप सुन लेते मैं, वो जो मेरा भैया था ना आशीष लाल, मेरा दोस्त है, उससे अभी तो मिलना नहीं हुआ उसको, बाकी मोबाइल से हम देख लेता। हाँ। वो हमसे ही बहुत ज़्यादा गरीब था। अच्छा। बेचारा अब धीरे धीरे बड़ा बन गया भैया, फॉर्चूनर बाकी थार खड़ा कर लिया। अच्छा। बहुत बड़ा बड़ा बंगला खड़ा कर लिया भैया। अच्छा। उसको सामने गांव वाला कोई नहीं टक्कर दे पाएगा भैया। अच्छा। 10 को फॉर्चूनर खड़ा कर लिया घर पे भैया। अच्छा। उसको सामने कोई नहीं भैया, हम भी नहीं कुछ, हम तो हमसे भी पहले नीचे था, बाकी तो हमसे बहुत ज़्यादा लेवल में बढ़ गया। अच्छा, मतलब आप बड़ा होकर ऐसा बनेंगे? हाँ, ऐसे सिंगर बनने के लिए सोच रहा है। हाँ, तो आप देख रहे हो तो उसका नाम क्या है? आशीष? आशीष लाल यादव का भैया। आशीष लाल यादव का भैया देख रहे हो तो आप एक बार ये पहचानो और इनसे मिलो। ये आपका बहुत बड़ा फैन है, है ना? बहुत बड़ा, दिल से। और एक आपके साथ में एक गाना गाना चाहते हैं, है ना? फिर मशहूर हो जाएगा। हाँ, मशहूर। भैया के साथ गाना गाना चाहता है। हाँ। ཨོ་ཁེ། ད་ང་ཚོ་ད་ལྟ་ཤ་བ་རི་བྲག་ཕུག་རོ། འདི་གནས་འདི་ད་ལྟ་མགོན་པོ་གི་གནས་ཆགས་འགྲོ་གི་འདུག་རོ། མགོན་པོ་གི་གནས་རོ། མགོན་པོ་འདི་ཨ་ནི་ང་རང་ཚོ་གི་ད་ལྟ་སྤྱན་རས་གཟིགས་ཀྱི་ད་དྲག་པོའི་གི་རྣམ་པ་འདྲ་བོ་ཅིག་རོ། འདི་ད་ལྟ་འདི་རྡོ་ཞིག་འདུག་རྡོ་འདི་སྒང་ལ་མ་ཎི་དེ་འདྲའི་མང་པོ་ཡོད་ས་རོ། ཉི་མ་རང་བྱུང་གི་ད་འདི་ཕྱིས་སུ་ད་འདི་བཟོ་བོ་ཤོར་ནས་དཔེ་མེད་པ་འདྲ་བོ་ཆགས་འདུག་འདི་མགོན་པོ་གི་གནས་རེད། འདི་ལ་ཤ་བ་རི་བྲག་ཕུག་ལབ་ཀྱི་འདུག་འདི་གི་ད་ལྟ་ནང་ལོགས་ལ་བྲག་ཕུག་ཅིག་ཡོད་རེད། རྣམ་པ་ཚོ་ལ་ངས་སྟོན་དགོས་རོ། འོ་འདི་རེད། ལགས་སོ། ད་འདི་ང་ཚོ་གི་དང་པོ་གནས་དང་པོ་འདི་ཆགས་འགྲོ་གི་རེད་རོ། एक छोटा सा कोना सबकी बिगड़ी बनाने वाली, लाज बचाने वाली, अमृत बरसाने वाली, सत्य को संवार दिया। ག་ཕུད་དང་གཅིག་པ་རེད། ལོ། ད་རྩིག་པ་འདི་ད་ག་འདྲ་མཐོང་འདུག་རྩིག་པ་ནི་ཚུར་དྲག་ཡོད་ངེས། ག་འདྲ་བཟོས་ན་རེད་འདུག་དཔེ་ཡ་མཚན་པོ་འདུག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 སྲུང་མ་ཅིག་ཡོད། མ་ཎི་པདྨེ་ཧཱུྃ། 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 ད་དེ། ང་ཚོ་སྤྲད་མེད་ཡ། སྤྲེའུ་ལ་བི་སི་ཀིཊ་ཁ་ཤས་ཤིག་སྤྲད་ཡིན་པ། ཁོ་རང་ཚོ་ཟ་དེ་ཞིག་དེ་ར་དེ་ཟ་དེ་ཞིག་སྤྲེའུ་མཉམ་དུ། हो गया, पैकेट हो गया। གོ། ཞིབ་བཤེར་རེད་སོང་། ཤི་གོ། ཡ། ཨ་དེ་ཡ་བོ་ད་ཆ་ཁ་ད། ये बहुत खा लिया ये। ये फिर तो ཡ། ཧ་ཅོ་ཡ། ས་གཞན་པ་ཟ་བཅུག་མི་འདུག་ད་ངས། नीचे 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 नीचे। नीचे गिरा दो ना भैया। हाँ। नीचे गिरा दो। ཡ། एक बंदर को देगा, एक पैकेट दे दो। ཡ། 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 འདི་ཤོག་ཡ། ཡ། ཡ། ད་རྒྱུག་ལ། ད་ལྟ་འདི་སུ་ཇཱ་ཏཱ་གི་སུ་ཇཱ་ཏཱ་གར་ལབ་ཀྱི་འདུག་ད་འདི་སྔས་མ་ད་ལྟ་སུ་ཇཱ་ཏཱ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ལོ་དྲུག་དཀའ་བ་སྤྱད་ཚར་བའི་རྗེས་ལ་ད་ནི་དེ་ད་ལྟ་འདི་བྱེད་དུས་སྐབས་སུ་ལ་ཨ་ནི་བཅོམ་ལྡན་འདས་ལ་ད་ལྟ་འབྲས་ཐུག་ལབ་ནི་མི་འདུག་ཁ་ཤས་ཀྱིས་ཁིར་ལབ་ཀྱི་འདུག་ཁ་ཤས་ཀྱིས་འབྲས་ཐུག་ལབ་ཀྱི་འདུག་འདི་ཕུལ་མཁན་གྱི་ད་ལྟ་འདི་ཆགས་ཀྱི་ཡོད་རེད་རོ། རོ། སུ་ཇཱ་ཏཱ་གར་སྟུ་པ་སྔས་མ་འདི་ནང་འགྲོ་ཅིང་ས་རོ། Climbing up on the stupa is restricted. འདི་རེད། ད་འདི་སྐོར་ར་ཅིག་རྒྱག་རོགས། ཕྱིན་འགྲོ། སྐོར་ར་ཅིག་བརྒྱབ། འདི་འགྲམ་ལ་ལྷ་ཁང་ཡོད་རེད་ག་ནང་ལོགས་འགྲོ། འདི་ཕར་འགྲོ་ས་མི་འདུག་ནང་ལོགས་རླུང་གིས་འགྲོ་ཆོག་མི་འདུག་འགྲོ་ཆོག་མི་འདུག་དེ་སུ་ཇཱ་ཏཱ་སུ་ཇཱ་ཏཱ་གར། དེ་གློག་བརྙན་དེ་ཚོ་ག་འདྲ་ལྕགས་ཟུར་དེ་ག་འདྲ་བསྡད་ཤག་འདུག་དཔེ་རྙིང་པ་རོ་དེ་ཚོ། སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་སྐབས་སུ་ཡོད་ལབ་ན་དཔེ་རྙིང་པ་རོ། སུ་ཇཱ་ཏཱ་སྟུ་པ་རེད་དེ། ཨ་ནི་འདི་གི་རྗེས་ལ་ང་ཚོ་ད་ལྟ་ཨ་ནི་ལོ་དྲུག་དཀའ་བ་སྤྱད་ས། ད་ཁ་ཤས་ཀྱིས་ལོ་དྲུག་དཀའ་བ་སྤྱད་ས་ད་ཅི་ང་ཚོ་ཤ་བ་རི་འགྲོ་སོང་བ་དེ་ལབ་ཀྱི་འདུག་རོ། ཨ་ནི་ཁ་ཤས་ཀྱིས་འོག་དེ་ལབ་ཀྱི་འདུག་ད་འདི་སྐེད་པ་སྟེ་ཡོད་མ་རེད། ད་ས་ཆ་ད་ག་རང་ཆགས་ཀྱི་ཡོད་རེད་བ། ད་ལོ་དྲུག་དཀའ་བ་སྤྱད་ས་འདི་རེད་ཨ། ཨོ་ཁེ། ད་ང་ཚོ་འདི་ས་ཆ་གསུམ་པ་ཆགས་ཀྱི་ཡོད་རེད། འདི་ད་ལྟ་སུ་ཇཱ་ཏཱ་ཊེམ་པལ་རེད་རོ། ཤོག་ག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་བྱང་ཆུབ་ཤིང་དུ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་དེ་དག་གིས། འགྲོ་ལ་ཕན་ཕྱིར་སངས་ང་ཚོ་དེ་ནས་ཕར་སུ་ཇཱ་ཏཱ་ཚུར། བདག་གིས་ཇི་ཙམ་བགྱིས་པའི་དེ་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ལ་དེ་སུ་ཇཱ་ཏཱ་གི་ད་ཤོ་ཟེར་བ། དེ་ལ་ད་ལྟ་སུ་ཇཱ་ཏཱ་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་ལྟ་དེ་ཕེབས་རྒྱུ་དེ་རེད་རོ། ཞོ་དང་ཁིར། འོ་དེ་གི་ས་ཆ་དེ་རེད། ལོ་དྲུག་དཀའ་བ་སྤྱད་ཚར་བའི་རྗེས་ལ་རོ། འདི་བྲིས་འདུག་བ། Sujata Temple. This is the ancient place where Sujata of village Sanani Parkur had offered the milk rice to the Siddhartha under banyan trees. རོ། དེ་ལ་རེད། སིདྡྷཱརྠ་གཽ་ཏམ་ར། འོ་ཞེན་སིདྡྷཱརྠ་ལ་མིང་སིདྡྷཱརྠ། མིལཀ་རའིས་ལ་ད་ཁིར་འགྲོ་རོ། དེ་ཚོ་ང་ཚོ་གི་འབྲས་ཐུག་འགྲོ་རོ། དེ་རེད། འདི་ཞབས་རྗེས། ཨོཾ་མ་ཎི་པདྨེ་སིདྡྷི་ཨོཾ་མ་ཎི་པདྨེ། འདི་ག་ཡེ་མ་འགྲོ་འགྲོ་བར་འགྲོ། འདི་ཤོད་དང་། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། འདི། ཨོཾ་མ་ཎི་པདྨེ། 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 ལགས་སོ། ད་འདི་ང་ཚོ་གནས་ གསུམ་པ་དེ་རེད་རོ། འདིའི་རྗེས་ལ་ད་ལྟ་ལོ་དྲུག་དཀའ་བ་སྤྱད་ས་དེ་ལ་འགྲོ་རོ། ཨ་ནི་ང་ཚོ་ད་ལྟ་སྒྲོལ་མ་ལྷ་ཁང་བྱས། ཨ་ནི་འདིའི་རྗེས་ལ་སྟོན་པའི་སྐུ་ཨ་སི་ཕིཊ་བྱེད་དགོས། ད་ག་རང་རེད་རོ། ཉི་མ་གཅིག་ནང་ལོགས་ལ་འདི་ཚོ་ལྷོད་ལྷོད་བྱས་ནས་ཀ་བར་བྱེད་ཐུབ་ཡ་ཡོད་རེད་རོ། འོ་འདི་ངེད་ཀྱི་རྣམ་པ་ཚོ་དེ་རིང་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ག་རང་ཡིན་རོ། གནས་བྱིན་རླབས་ཆེན་པོ། མ་ཎི་པདྨེ་ཧཱུྃ། ཨོ་ཁེ། ད་ང་ཚོས་ད་ལྟ་ལོ་དྲུག་དཀའ་བ་སྤྱད་ས། གནས་བཞི་པ་དེ་ཆགས་ཡོད་རེད་རོ། འདི་ལ་ད་ལྟ་ལོ་དྲུག་དཀའ་བ་སྤྱད་ས། འདི་ལབ་ཀྱི་རེད་རོ། ཨ་ནི། ད་སྤྱིར་བཏང་ཁོ་རང་ཚོས་ཀྱི་ད་ལྟ། ད་ཁ་ལ་འོ་ད་ཁོང་ཚོ་གི་ཚོང་གི་ས་ཆ་འདྲ་བོ་བཟོས་བཞག་འདུག་ཨ། ག་བ་ཡིན་ནའི། འདི་ལ་ད་ལྟ། འདི་རེད། ལོ་དྲུག་དཀའ་བ་སྤྱད་ས། ད་འདི་ལ་སྤོས་བཙོང་མཁན་ད་ཡང་འདི་འདྲ་མི་འདྲ་ཡོད་རེད་ད། འདི་ཁོ་རང་ཚོ་གི་ད་ལྟ་འདི་གི་ནང་ལོགས་ལ། Welcome to लूटू गाँव। दूसरा ना कैंडल लो। गाँव में लूट रहे। हाँ। समझ रहे हो? समझ रहे हो आप? समझ रहे हो ना? ལོ་དྲུག་དཀའ་བ་སྤྱད། ད་འདི་རེད། འདི་ནང་ལོགས་ལ་ད་ཚང་མ་ཁོ་ཚོ་གི་མ་ཧཱ་བིར་དང་ཧིན་དུ་ག་ཅིག་བཟོས་བཞག་འདུག་ཁོ་ཚོ་དཔེ་ཤུགས་ཆེན་པོ་ཚུགས་འདུག་ཧིན་དུ་ག་ཅིག་དེ་འདྲས་བཟོས་པ་དེ་མི་ཞེ་དྲག་ལིག་མ་རེད་རོ། བཟོས་ནས་ད་དང་པོ་ག་ན་འགྲིག་རེད། དང་པོ་ག་ན་འགྲིག་རེད། ད་འདི་རེད་ཁོ་ཚོ། ད་འདི་ལ་འོ་ད་ལོ་དྲུག་དཀའ་བ་སྤྱད་ས། སངས་རྒྱས་བཅོམ་ལྡན་འདས། ཨོཾ་མ་ཎི་པདྨེ་ཧཱུྃ། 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 འདིར་ད། ལོ་དྲུག་དཀའ་བ་སྤྱད། 6 साल बैठ करके तपस्या करने का स्थान सांझे लोटू कावा चलता है। यहीं पे भगवान बिना खाए बिना पिए 6 साल तक बैठ करके ध्यान लगाए। सुजाता रानी आई, भगवान को पूजा की, उनसे निवेदन की कि मेरी मन की बात पूरा होगा, मुझे एक लड़का होगा तो मैं आपको खाना खिलाऊंगी। भगवान की कृपा से सुजाता के लड़का हुआ। वो बहुत खुश हुई और सोने के थाल में खीर बनाई, खीर बना करके भगवान को खिलाई। खीर खा करके भगवान बुद्ध गया गए, बोधि वृक्ष के नीचे बैठे। 49 दिन उनको ज्ञान मिल गया। तब यहाँ एक राजा था, बोला, भगवान 6 साल यहाँ बैठा, ज्ञान नहीं मिली, सुजाता का खीर खाने से कैसे ज्ञान मिल गया? तो वो कुआं है नीमा सुम, उसमें उनको बिठा करके एक सांप डाल करके पत्थर से ढक दिए। 3 दिनों के बाद खोला तो सांप भगवान को छाया किए हुए था, पत्थर सब फूल हो गए। तब यहाँ के राजा उनके चरणों पे गिर गए, उनसे माफी मांगे, सभी को यहाँ पे शिक्षा दीक्षा दिए। बुद्धम शरणम गच्छामि, धम्मम शरणम गच्छामि, संघम शरणम गच्छामि का पाठ पढ़ाए। फिर यहाँ से राजगीर, नालंदा, वैशाली गए। फिर नेपाल के तराई लुम्बिनी में गए, अपने बच्चे परिवार से मिले। फिर उत्तर प्रदेश के कुशीनगर में गए, मशरूम का खाना खाए, फूड पॉइजन हुआ और वहाँ पर स्लीपिंग बुद्धा महापरिनिर्वाण। अच्छा। ये लोटू कावा चसा, चांजू सिंह लोटू कावा चसा। ལོ་དྲུག་དཀའ་བ་སྤྱད་ས། ཁོ་ཡག་པོ་ལས། ཨོཾ་མ་ཎི་པདྨེ་ཧཱུྃ། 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 འདི་ཟེར་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་བྲག་ཕུག་འདི་རེད། उरुविला आश्रम, नदी कसप्पा, गया कसप्पा, उरुविला कसप्पा, उरुविला आश्रम, उरुविला आश्रम पूजा। ये नीमासू में भगवान के 3 दिन बैठ के तपस्या करने का जगह। उरुविला। नहीं ले पैसा, करवाओ ना, 2 मिनट। ད་དེ་ལ་ཉི་མ་གསུམ་རིང་ག་ལ་སངས་རྒྱས་བཅོམ་ལྡན་འདས་འདི་བཞུགས་རོ། पूजा में यही मेन जगह है, इसी में सुजाता आकर के मन्नत मांगी थी, मेरी मन की बात पूरा होगा तो मैं आपको खाना खिलाऊंगा। सुजाता का नाम उर्मिला। पूजा कीजिए दीदी जी, ये लास्ट पूजा है जो बने। हाँ। अपने हाथ से। ཨོ་ཁེ། ད་ང་ཚོ་ད་ལྟ་དེ་སྒྲོལ་མ་ལྷ་ཁང་དེ་སླེབས་རོ། འདི་ཧང་སང་ཡོད། ད་ང་ཚོ་དེ་ལ་ཏིས་ཅིག་ཞལ་འདོན་སྐྱོན་དུས་བསྟན་པ། འདི་ང་ཚོ་གནས་མཇལ་ས་ག་ཚོད་བྱས། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། དེ་ཅིག་ལྷག་ཡོད། ད་བུདྡྷ་སི་ཊེ་ཅུ་དེ། ལྔ་པ་དེ་རེད་རོ། རྣམ་པ་ཚོ་སྟོན་དགོས་རོ་ནང་ལོགས་ལ། ཨོ་ཁེ། ཐོག་བརྩེགས་གཅིག་གཉིས་གསུམ་བཞི་ཐོག་ཁ་ཐོག་བར་དུ་འགྲོ་ཡོད་རེད་ག། སྒྲོལ་མ་ལྷ་ཁང་རེད། ལྷམ་གོག་དེ་དཔེ་གོ་དོ། གཙང་མ་ག་འདྲ་ཉར་ཞིག་འདུག་ང་ཚོ་བོད་པ་ག་ཅིག་འདྲ་གི་མི་འདུག་གཙང་མ་དཔེ་ཉར། གོམ་པ་དེ་ཁྲིད་ཡོད་རེད། Please remove your shoes. པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ། མཆོད་མེ་ཕུལ་ས་དེ་ཡོད་རེད་ག། ཡང་བླ་མ་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། Dawa Inauguration་17། རྒྱལ་བ་འབྲུག་པ། འདི་ཨོ་པ་ནིང་བྱེད་མཁན་འདིར་འདུག་རྒྱལ་དབང་འབྲུག་པ། 16 October་2019་ལོ་ལ་ཨ་ནི་འདི་ཕྱེ་ཤག was built and dedicated to all sentient beings. ཆེ། རྒྱལ་བ་རིན་པོ་ཆེ། ཁོང་ཚོ་གི་དེ་དག་སྟེ། སྐྱབས་མགོན་རིན་པོ་ཆེ། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་གཙོས། ས་གསུམ་མི་ཤིགས་རྒྱུད་པའི་རྗེས་ནས། ནུས་ཤུགས་ཡོན་ཏན་རྡོ་རྗེ་སྙིང་པོ་དང་། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག Homage to Ashish Lal Lama. The Sangha Choling Monastery. དེ་ལ་བདེ་མཆོག་ཞིང་སྒྲོལ་གྱི་དཀྱིལ་འཁོར་ལྷ་ཁང་དང་སྒྲོལ་མ་21་གི་ལྷ་སྐུ་རོ། དེ་ནི་ཡ་ད་ལྟ་ང་ཚོ་གི་སྒྲོལ་མ་ལྷ་ཁང་ཆ་ཚང་ཡོད་རོ། སོ་རྣམ་པ་ཚོ་སྨོན་ལམ་རྒྱབ་རོགས་བྱས་རོ། ཨ་ནི་གནས་བྱིན་རླབས་ཆེན་པོ་ལ་སླེབས་སོང་བསམ་ནས་རོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཐར་བ་དང་བདེ་བ་དང་འཕྲད་པར་ཤོག་རོ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་སྒྲོལ་མ་ཚང་མའི་མིང་དེ་རེད། མཚན་ཡོད། སྒྲོལ་མ་འཇིགས་སྐྱོབ། འཇིགས་སྐྱོབ་སྒྲོལ་མ། འཇིགས་སྐྱོབ་སྒྲོལ་མ། ཨོཾ་མ་ཎི་པདྨེ་ཧཱུྃ། ནས། དྲག་པོའི་སྒྲོལ་མ། དོ། འདི་ལ། ནད་ཀྱི་འཇིགས་སྐྱོབ་སྒྲོལ་མ། ནད་ཀྱི། ནད་ཀྱི་འཇིགས་སྐྱོབ་སྒྲོལ་མ། དོ། ནད་ན་ཚ་ནད་ཐར་ཤོག་སྒྲོལ་མ་21་པོ་ར་ཡོད་རེད་ག། འཆི་མེད། འཆི་བའི་འཇིགས་སྐྱོབ་སྒྲོལ་མ། འཆི་བའི། འཆི་བའི་ལབ་ན་ཤི་འཇིགས་ག། ཤི་ཡི་ལས་ཨ་ནི་སྐྱབས་ངེས་ཀྱི། འཆི་བའི་འཇིགས་པ་ཡོད། ཤི་བའི་ད་ང་ཚོ་ཉི་མ་གཅིག་པུ་ཤི་རོ། དངངས་སྐྲག་ཡོད་རོ། དེ་དངངས་སྐྲག་འདི་ནི་སྐྱོབ་ངེས་ཀྱི་སྒྲོལ་མ། ཕོངས་པའི་འཇིགས་སྐྱོབ་སྒྲོལ་མ། ཕོངས་པའི་འཇིགས་སྐྱོབ་སྒྲོལ་མ། ཨོཾ་དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། ཨོཾ་དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། དོན་ཉམས་འཇིགས་སྐྱོབ་སྒྲོལ་མ། ཨོཾ་དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། ཨོཾ་དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། དོ་ཨ་མ་མི་འབྲལ། དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། Mandala of the Victorious Peaceful of Full Details. དོ། དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཀྱི་དཀྱིལ་འཁོར། སྲིད་དང་རྣམ་པ་ཚོ། ག་འདྲའི་བྱིན་རླབས་ཆེན་པོ་འདུག་དོ། དོ། དྷཱུ་ཏི་དྷཱུ་ཏི་རི་སྭཱ་ཧཱ། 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 Thus, this teaching was revealed to Chokden Lhalgu Gyaltshen by Guru Padmasambhava at Samye Monastery in 8th century. Kamalingpa, a the great Terton treasure revealer, unearthed a cache of scriptural treasure concealed six century earlier by Chokden Lhalgu. རྒྱལ་བ་ནམ་མཁའ་ཆོས་ཀྱི་རྒྱ་མཚོ། The third lineage holder of Kamalingpa system. འདི་བྱས་ཤག་གུ་རུ་རིན་པོ་ཆེ་གསུངས། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛུ་ཎ། འདི་ག་རེ། དྷཱ་ཏུ་ཨཱཿཧཱུྃ། ཨོཾ་རུ་ལུ། རུ་ལུ་ཧཱུྃ། བོ་དྷི་ཧཱུྃ། ཨོ་ཁེ། ད་ང་ཚོ་ཐོག་ཁ་ཐོག་ཁ་དེ་འགྲོ་གི་ཡིན་ད་རོ། ཐོག་བརྩེགས་གཉིས་པ་སླེབས་ས། འདི་ཐོག་ཁ་དེ་ལ་ད་ནང་དེ་ལ། སྦྱིན་བདག་མང་ཆེ་རྒྱ་མི་འདུག་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། འདི་ལ་སྒྲོལ་མ་མི་འདུག་རྒྱལ་པོའི་འཇིགས་སྐྱོབ་སྒྲོལ་མ། རྡོ་རྗེ་འཇིགས་སྐྱོབ་སྒྲོལ་མ། ཤོག་ཤོག་ཁོ་ར་ཀྱང་མི་ཕུད་ད། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། དེ་རེད། དཔལ་བདེ་མཆོག་ལྷ་ཚོགས་ཀྱི་དཀྱིལ་འཁོར། ལྷ་ཚོགས་དཀྱིལ་འཁོར། ལྷ་ཚོགས་ཀྱི་དཀྱིལ་འཁོར་ལྷ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། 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 ཏར་ཏུ་ཏར་ཏུ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། ཏར་ཏུ་ཏར་ཏུ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། ཞི་བའི་སྒྲོལ་མ། ཨ་མ་ག་འདྲས་སུ་ཞུ། ཏར་ཏུ་སྭཱ་ཧཱ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། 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 ས་ཡི་འཇིགས་སྐྱོབ་སྒྲོལ་མ། ཆུ་ཡི་འཇིགས་སྐྱོབ་སྒྲོལ་མ། མེ་ཡི་འཇིགས་སྐྱོབ་སྒྲོལ་མ། ས་ཆུ་རླུང་ཚང་མ་ཡོད་ས་ར། རླུང་གི་འཇིགས་སྐྱོབ་སྒྲོལ་མ། ཨོ་ཁེ། ད་ང་ཚོ་མཐོ་ཤོས་དེ་སླེབས་ད། ད་དེ་མཐོ་ཤོས་དེ་ར། དེ་ནི་ཡང་སྒྲོལ་མ་ཡག་ཡག་པོ་ཅིག་སྒྲོལ་མ་ལྗང་གུ། སྒྲོལ་ལྗང་། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། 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 དེ་སྲིད་ད། ཨ་མ། ཧང་སང་ཡོད་ད་དེ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། དེ། ཏར་ཏུ་ཏར་ཏུ་རི་སྭཱ་ཧཱ། ག་འདྲ་འདུག་གོ། སེང་ལྡེང་ནགས་ཀྱི་སྒྲོལ་མ། སེང་ལྡེང་ནགས་ཀྱི་སྒྲོལ་མ། དོ། ག་འདྲ་ཟེར་གྱི་འདུག་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཚ་ཚ་སེང་གེ་ཆུ་ནས་སྐྱེས་རྒྱལ། པདྨ་ཅན་ལ་རྣམ་པར། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆོས་ཉན་མ། ཚ་ཚ་དེ་བཞིན་གཤེགས་པའི་ཚོགས་དུ། མཐའ་ཡས་རྣམ་པར་རྒྱས་པར་སྤྱོད་མ། མ་ལུས་པར་འཇུག་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཚ་ཚ་ཏུཏྟཱ་ར་ཧཱུྃ་ཡི། ཏུ་ཆུ་དང་རྣམ་པར་དགའ་མ། འཇིག་རྟེན་དུ་འབོད་ཞིང་། ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་སྒྲོལ་མ་འདུག་བྱས་ནས་དཔེ་ཡག་པོ་སྐྱོར་ར་བྱུང་སོང་ར། སྐྱོར་ར་རག་སོང་། རྣམ་པ་ཚོ་མཇུག་མ་ཕེབས་དུས་སྐབས་སུ་ལ་ཡང་སྒྲོལ་མ་མཚམས་མཚམས་ཁ་ཤས་ངག་ཐོག་མེད་པ་ཡིན་ན། ཨ་ནི་དེ་ལ་ད་ལྟ་དེ་ཏཱ་ར་པུ་ཇ་དེ་འདུག་ཨ། འདི་ནང་ལོགས་ནས་ལེན་ཡིན་པ་ང་ཚོ་གི། དེ་ལ་ཤར་ར། དེ་ངག་ཐོག་སྒྲོལ་མ་ག་ཅིག་ཚང་མ་དེ་འདུག་ར། རྣམ་པ་ཚོ་ཡང་ཁ་ཤས་སྒྲོལ་མ་ངག་ཐོག་མེད་པ་ཡིན་ན། ལགས་སོ། ཨ་ནི་རྣམ་པ་ཚོ་ད་སྨོན་ལམ་ཅིག་རྒྱག་རོགས་བྱེད་ར། ཨ་ནི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ར། ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ར། ཨ་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་དང་། ཨ་ནི་ལོ་འདི་གི་ནང་ལོགས་ལ་རྣམ་པ་ཚོ་གི་ལས་དོན་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ནའི་ཚང་མ་བྱ་བ་ལམ་འགྲོ་ཡོང་བ་དང་། ནད་ན་ཚ་མ་ཡོང་བ་དང་། སྡུག་བསྔལ་ནས་ཐར་ནས་བདེ་བ་དང་འཕྲད་པའི་ཨ་ནི་འདུག་བྱས་ནས་སྨོན་ལམ་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད་རོགས། འདི་བརྙན་ཐུང་འདི་ཏོག་ཙམ་རིང་པོ་འདྲ་ཆགས་སོང་རོགས། ཨ་ནི་ད་ག་རང་ངེད་ཀྱིས་མཚམས་བཞག་དགོས་རོགས། སོ། ལགས་སོ། ཨ་ནི་དེ་སྒྲོལ་མ། སྒྲོལ་ལྗང་། འདི་སེང་ལྡེང་ནགས་ཀྱི་སྒྲོལ་མ་རེད། སེང་ལྡེང་ནགས་ཀྱི་སྒྲོལ་མ་ར། ཧང་སང་ཡ་རུ་སྐུ་འདི་ཞལ་དང་ཞལ་རས་དང་ཕྱག་དང་ཞབས་དང་དེ་ཚོ་ཧང་སང་ཡ་བཟོས་ཤག་ད་འདི་དཔེ་སྤུས་དག་པོ་བཟོས་ཡོད་རེད་ད། དོ།